ག་ཅི་སོ། ང་དངངས་སྐྲག་རྒྱབ་ཅིག་སྐྱེ་གི། ག་རེ་དངངས་སྐྲག་སྐྱེ་གི་འདུག་སང་ཉིན་ཡིག་ཚད་རོགས། ད་ཡིག་ཚད་ལ་དངངས་སྐྲག་ག་རེ་སྐྱེ་བ་རེད། སློབ་གྲྭ་བཏང་རབས་ཕྱིན་ད་ཡིག་ཚད་བཏང་ཡ་དེ་ལས་དུས་ཙམ་པ་ཡང་དངངས་སྐྲག་ན་སྐྱེ་གི། ག་རེ་དངངས་སྐྲག་སྐྱེ་བ་རེད། ཡིག་ཚད་བཏང་བཏང་རུང་ནི། མ་རེད་པ། ང་ཚོའི་འཛིན་གྲྭའི་སློབ་གྲྭ་གཞན་དག་དེ་ཚོ་ནང་འདི་གི་ལྟ་བུ་ཟ་གཅིག་བྱས་ཉོ་བྱས་ཟེར་འདུག་བ། ང་ཡག་པོ་བཏང་ན་ལས་བྱུང་ཨ་ཡོང་བསམ་འདུག་སེམས་ཁྲལ་དགོས་མ་རེད་ཨ་ཙི་འདི་ཚོ། ལྟ་གོ་པ་པས་ཉིན་གཉིས་གསུམ་གོང་ནས་ཕྱིན་ཚར་བ་རེད། ལྟ་གོ་ཚད་ཁ་ཧ་འོ་ཐུག་ཨེ། ལྟ་གོ་ཤུགས་ཆེན་པོ་ཞེད་སྣང་ཡོད། ཨོ། སློབ་གྲྭ་གཞན་དག་དེ་ཚོའི་ལྟ་གོ་ལས་ཤུགས་ཆེ་ཡོད། སེམས་ཁྲལ་དགོས་མ་རེད། ལྟ་གོ་གང་ངས་འཚལ་བཞག་ཡོད། ཧ་འོ་ཐུག་ཨེ། སོ་སོ་ཡིག་ཚད་དེ་གཙོ་བོ་ཡིག་ཚད་དེ་མ་ཡིག་ཚད་བརྒྱུད་རིམ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། ལྟ་གོ་ཡིན་ནའི་ལས། ཡིག་ཚད་དེ་ཕར་སོ་སོ་ཡིག་ཚད་བཏང་ཡང་སེམས་མི་བཞག་མོ། གཞན་དག་ལྟ་གོ་འཚལ་ཡག་ཟེར་ན་གང་ངས་འཚལ་བཞག་ཡོད། ཨོ། ད་ཡིག་ཚད་ཡག་པོ་གཏོང་ཤོག་ཨ་ནི། ཨམ་པ་ལྟ་གོ་སུ་འཚལ་བ། འབྲས་སྤུངས་སེ་ར། གྲྭ་བཞི། སྟག་རོང་། གང་ཚེ་གཙུག་ལག་ཁང་ཕྱི་གང་སང་དང་ཞེད་སྣང་པོ་བྱེད་འདུག 抖音。